བོད་ཡིག་འཛིན་གྲྭ་ལ་ཕེབས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ངས་དེ་འཛིན་ཁང་ལ་དེ་ག་རེ་ཟ། བོད་ཡིག་བསླབ་པ་ཡིན་ན་འདི་བྲག་ཆ་ཡོད་རེད་པ། ཨེ་ཀོ། བྲག་ཆ་གི་ཏོག་ཙམ་ཅིག་སྒྲ་དག་པོ་མེད་པ་བཟོ་འདྲ་པོ་བྱུང་གི་འདུག་བྱས་ཙང་དེ་རིང་ང་དེ་ས་ཆ་བརྗེ་པོ་བརྒྱབ་བྱས། བོད་ཡིག་བསླབ་ཀྱི་ཡོད། ད་དེ་རིང་ང་ཚོ་ག་རེ་སྦྱང་དགོས་རེད་ཟེར་ན། རྗེས་འཇུག་10། བོད་སྐད་ལ་རྗེས་འཇུག་10་ཞུ་གི་ཡོད་རེད། རྗེས་འཇུག་10་དབྱིན་ཇིའི་སྐད་ལ་ལབ་པ་ཡིན་ན། 10 suffixes། 10 suffixes། ད་སུ་ཕིག་སི་ཟེར་ན་ག་རེ་རེད་ཟེར་ན། ཡི་གེ་གཅིག་གི་རྗེས་ལ་ཡོང་མཁན་དེ། འདི་སུ་ཕིག་སི་རེད། ད་ང་ཚོ་དེ་རིང་ག་རེ་ཟ། གསལ་བྱེད་30་སྦྱངས་ཚར་བ་རེད། དབྱངས་བཞི་སྦྱངས་ཚར་བ་རེད། ཡ་བཏགས་ར་བཏགས་ལ་བཏགས་སྦྱངས་ཚར་བ་རེད། ར་མགོ་ལ་མགོ་ས་མགོ་འདི་སྦྱངས་ཚར་བ་རེད། ད་འདི་ཡག་པོ་བྱས་ནས་མཁྱེན་གྱི་ཡོད་ན། ཨ་ནི་འདི་སློབ་སྦྱོང་གནང་ཡ་ལ་དཀའ་ལས་ཁག་པོ་ཡོང་གི་མ་རེད། ད་དཔེར་ན་འདི་གཟིགས་དང་། འདི་རྙོག་མདོག་ཁ་པོ་ཞེ་དྲག་འདུག་བ། དཔེ་འདི་རྙོག་མདོག་ཁ་པོ་ཞེ་དྲག་འདུག་ག། ཡིན་ན་ཡང་གལ་སྲིད་ཁྱེད་རང་ཚོས་སྔོན་མ་སློབ་ཚན་དང་པོ་ནས་ཡག་པོ་བྱས་ནས་སྦྱངས་གནང་ཡོད་ན། འདི་ཡང་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། དེ་རིང་གསར་པ་ག་རེ་ཡོད་ཟེར་ན། རྗེས་འཇུག་ག། རྗེས་འཇུག་ག། ད་དེ་གཟིགས་ཡ། ད་རྗེས་འཇུག་10་ཡོད་རེད། རྗེས་འཇུག་10་ག་རེ་ག་རེ་རེད་ཟེར་ན། ག། ང་། ད། ན། ག་ང་ད་ན་བ་ཆད་ཤག། ག་ང་ད་ན་བ་མ་འ་ར་ལ་ས། ད་འདི་ལ་བ་དགོས་རེད། ཡིན་ན་ད་ལྟ་ཁྱད་པར་མི་འདུག། དེ་རིང་ང་ཚོ་དེ་རྗེས་འཇུག་ག་གཅིག་པོ། ག་ག་འདྲས་བེད་སྤྱོད་བྱེད་དགོས་རེད། འདི་སྦྱང་ཡ་ཡིན་ཙང་། ད་ཁྱད་པར་མི་འདུག། ད་དེ་གཟིགས་ཡ། རྗེས་འཇུག་10་ཟེར་ན། ག། ང་། ད། ན། བ། བ་is missing. བ། མ། འ། ར། ལ། ས། ད་འདི་10་ལ་རྗེས་འཇུག་10་ལབ་ཀྱི་ཡོད་རེད། དབྱིན་ཇིའི་སྐད་ལ་10 suffixes ལབ་ཀྱི་ཡོད་རེད། ད་དེ་རིང་དེ་རྗེས་འཇུག་ག་གཅིག་པོ་གསར་པ་རེད། གཞན་དག་ཚང་མ་བསྐྱར་སྦྱོང་རེད། ད་སྔོན་མ་ཁྱེད་རང་ཚོས་སློབ་ཚན་དང་པོ་ནས་ཡག་པོ་བྱས་ནས་སློབ་སྦྱོང་གནང་ཡོད་ན། དེ་ལ་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། དཔེ་མི་སྲིད་ལས་སླ་པོ་ཡོད་རེད། It's extremely easy if you have studied the previous lesson properly. There's nothing difficult about this lesson. So, ད་འདི་ཀ་རེད་བ། ཀ་དང་ག་གི་བར་ལ་ཚེག་ཡོད་མ་རེད། There's no dot in between. Therefore, it is called suffix. So, ཀ་དང་ག་གི་བར་ལ་ཚེག་ཡོད་མ་རེད། བྱས་ཙང་ཀ་ག་ཀག། འདི་ཀ་རེད་བ། ཨ་ནི་འདི་ག་རེད་བ། ཨ་ནི་ཀ་ལ་ག་སྦྱར་ན། ཀ་ལ་རྗེས་འཇུག་ག་སྦྱར་ན། ག་སྦྱར་ན། ཀ་ག་ཀག། ལས་སླ་པོ་འདུག་ག། ད་ད་ག་ནང་བཞིན་ད་དེ་གཅིག་གཉིས་འདུག་ག། ད་དེ་ལ་ཡང་གཅིག་གཉིས་གསུམ། དེ་ལ་གཅིག་གཉིས་གསུམ་བཞི། དེ་ལ་གཟིགས་དང་གཅིག་གཉིས་གསུམ་བཞི་ལྔ། ད་སྔོན་མ་དེ་སློབ་ཚན་དེ་ཚོ་ཡག་པོ་བྱས་ནས་ཁྱེད་རང་ཚོས་སློབ་སྦྱོང་གནང་ཡོད་ན། འདི་སློབ་ཚན་འདི་དཔེ་མི་སྲིད་ལས་སླ་པོ། ད་དེ་གཟིགས་ཡ། ཀ། ཀ་དང་ག་གི་བར་ལ་ཚེག་ཡོད་མ་རེད། བྱས་ཙང་ཀ་ག་ཀག། གཅིག་གཉིས། ད་དེ་ག་ཚོད་འདུག། གཅིག་གཉིས་གསུམ། ཀ་ན་རོ་ཀོ་ག་ཀོག། ཀ་ན་རོ་ཀོ་ག་ཀོག། དེ་ག་ཚོད་འདུག། གཅིག་གཉིས་གསུམ། ཀ་ར་བཏགས་ཀྲ་ག་ཀྲག། ཀ་ར་བཏགས་ཀྲ། ཁ་ཅིག་ང་ཚོ་ཀ་ར་བཏགས་ཀྲ་ལབ་པ་ཡིན་པ། བྱས་ཙང་ཀ་ར་བཏགས་ཀྲ་ལ་རྗེས་འཇུག་ག་སྦྱར་བ་ཡིན་ན། ཀ་ར་བཏགས་ཀྲ་ག་ཀྲག། གཅིག་གཉིས་གསུམ། ཀ་ཡ་བཏགས་ཀྱ། རེད་པ། ཁྱེད་རང་ཚོ་དྲན་གསོ་གནང་གི་འདུག་གས། Do you remember? དྲན་གསོ་གནང་གི་འདུག་གས། ཀ་ཡ་བཏགས་ཀྱ་ག་ཀྱག། ཀ་ཡ་བཏགས་ཀྱ་ག་ཀྱག། ད་འདི་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག་ག་དེ་སོང་ཙང་ས་ཀ་བཏགས་སྐ། ཀ་ལ་ས་སྦྱར་བ་ཡིན་ན་སྒྲ་གདངས་ལ་ཁྱད་པར་ཡོད་མ་རེད་ཟེར་ནས་སྔོན་མ་སྦྱངས་ཚར་བ་རེད་པ། ད་གལ་སྲིད་ཁྱེད་རང་ཚོས་སློབ་ཚན་འདི་ཐེངས་དང་པོ་གཟིགས་ཀྱི་ཡོད་པ་ཡིན་ན། སློབ་ཚན་དང་པོ་ནས་འགོ་ཚུགས་རོགས་གནང་། སློབ་ཚན་དང་པོ་ནས་དཔེ་མི་སྲིད་ལས་སླ་པོ་ཡོང་ཡག་གི་ཆེད་དུ་ངས་བསླབ་སྟངས་གསར་པ་ཅིག་གི་བརྒྱུད་ནས་བསླབ་ཀྱི་ཡོད། ས་ཀ་བཏགས་སྐ། ད་ས་གི་འོག་ལ་ཀ་ཡོད་ན་སྒྲ་གདངས་ལ་ཁྱད་པར་ཡོད་མ་རེད་ཟེར་ནས་ཁ་སང་སྔོན་མ་ང་ཚོས་སྦྱངས་ཚར་བ་རེད་པ། བྱས་ཙང་ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ག་སྐྱག་ད་དེ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་འདུག་ག་ད་འདི་དཔེ་རྙོག་མདོག་ཁ་པོ་མཐོང་གི་འདུག It appears very complicated, but it is not. So, ས་ཀ་བཏགས་སྐ། We just say ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་ར་བཏགས་ཀྲ། ཀྲ་ན་རོ་ཀྲོ། ག་ཀྲོག་ས་ཀ་བཏགས་སྐ། ཀ་ར་བཏགས་ཀྲ། ཀྲ་ན་རོ་ཀྲོ། ག་ཀྲོག་ད་འདི་ག་ཚོད་འདུག་གཅིག་གཉིས་གསུམ་འདུག་ག་ཀ་ལ་བཏགས་ག་རེ། ཁྱེད་རང་ཚོ་དྲན་གསོ་གནང་གི་འདུག་གས། ཀ་ལ་བཏགས་ག་རེ་རེད། གལ་སྲིད་མཁྱེན་གྱི་མེད་ན། སློབ་ཚན་དང་པོ་ནས་ཁྱེད་རང་ཚོས་བསྐྱར་དུ་སློབ་སྦྱོང་གནང་རོགས་གནང་། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ཀླ་ག་ཀླག་ད་དེ་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག་ག་ཀ་ལ་བཏགས་ཀླ། ད་ལྟ་རང་ང་ཚོས་ཀ་ལ་བཏགས་ཀླ་རེད་ལབ་པ་ཡིན་པ། ཀ་ལ་བཏགས་ཀླ། ཀླ་ན་རོ་ཀློ། ག་ཀློག་ད་དེ་ག་ཚོད་འདུག་གཅིག་གཉིས་གསུམ་བཞི། འདི་ལ་ཡང་བཞི་འདུག་ག་ད་ག་ཅི་ང་ཚོ་ག་རེ་ལབ་པ་རེད། ལ་ཀ་བཏགས། ཀ་གི་སྒང་ལ་ལ་སྦྱར་བ་ཡིན་ན་སྒྲ་གདངས་ལ་ཁྱད་པར་ཡོད་མ་རེད་ཞུས་པ་ཡིན་པ། བྱས་ཙང་ལ་ཀ་བཏགས་ཀླ། ཀ་ན་རོ་ཀོ། ག་ཀོག་ལ་ཀ་བཏགས་ཀླ། ཀ་ན་རོ་ཀོ། ག་ཀོག་ད་ཁྱེད་རང་ཚོ་གལ་སྲིད་འདི་ཡག་པོ་ཞེ་དྲག་དྲན་གསོ་གནང་གི་མེད་ན། ཁྱེད་རང་ཚོ་འདི་ཐེངས་མང་པོ་གསན་དགོས་རེད། ཐེངས་གཅིག་མ་རེད། ཐེངས་མང་པོ་གསན་དགོས་རེད། ད་ག་རེ་ཞུ་དགོས་རེད། ད་ཁྱེད་རང་ཚོ་གཟིམ་ཁང་ལ་དེང་སང་ག་རེ་ཞུ་དགོས་རེད། སྐལ་པ་བཟང་པོ་ཞུ་དགོས་རེད་པས། གཟིམ་ཁང་ལ་སློབ་སྦྱོང་བྱེད་ཡ་གོ་སྐབས་ཡོད་རེད། སྔོན་མ་ཡིན་ན་ད་ཆུ་ཆར་པའི་དཀྱིལ་ལ་ཨ་ནི་མོ་ཊའི་ནང་ལ་ཀི་ལོ་མི་ཊར་8-9་ཕྱིན་བྱས་ཨ་ནི་སློབ་གྲྭ་ལ་སློབ་སྦྱོང་བྱེད་དགོས་རེད་པ། ད་ལྟ་དེ་དྲ་རྒྱ་ཡག་པོ་བྱས་ནས་བེད་སྤྱོད་བྱེད་ཐུབ་ན་ནི་ད་ག་རེ་ཞུ་དགོས་རེད། སྐལ་པ་བཟང་པོ་ཞུ་དགོས་རེད་པ། ད་དེ་ཟེར་ཡ་གཅིག་གཉིས་གསུམ་བཞི་ལྔ། ད་དེ་རྙོག་མདོག་ཁ་པོ་འདུག་བ། It appears complicated, but it is not. So we know ར་ཀ་བཏགས་རྐ། If we add superscript ར on top of ཀ, it doesn't make any difference in the pronunciation. So ར་ཀ་བཏགས་རྐ། ཀ་ཡ་བཏགས། ཀ་ཡ་བཏགས་ག་རེ། ཀ་ཡ་བཏགས་ཀྱ། གལ་སྲིད་ཁྱེད་རང་ཚོ་འདི་དྲན་གསོ་གནང་གི་མེད་ན་སློབ་ཚན་དང་པོ་ནས་ཡང་བསྐྱར་འགོ་ཚུགས་རོགས་གནང་། ར་ཀ་བཏགས་རྐ། ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ། ག་ཀྱོག་ད་དེ་ཟེར་ཡ། ཁ། ཁ་དང་ག་གི་བར་ལ་ཚེག་ཡོད་མ་རེད། There is no dot in between ཁ and ག. So you have to read them together, pronounce them together. ཁ་ག་ཁག་ཁ་ག་ཁག་ཁ་ར་བཏགས་ག་རེ། ཁ་ར་བཏགས་ཁྲ་རེད་པ། ཏྲ་ཁྲ། ཁ་ར་བཏགས་ཁྲ། ཁྲ་ག་ཁྲག་ཁ་ཡ་བཏགས་ག་རེ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཁྱག་ཁ་ཡ་བཏགས་ཁྱ། ག་ཁྱག་ད་དེ་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག་ག་ག་འདྲས་ཀློག་དགོས་རེད། ཁ་ཡ་བཏགས་ཁྱ། ད་ལྟ་རང་ང་ཚོས་ཁ་ཡ་བཏགས་ཁྱ་རེད་ལབ་པ་རེད་པ། ཁ་ཡ་བཏགས་ཁྱ། ཁྱ་ན་རོ་ཁྱོ། ག་ ཁྱོག། ཁ། ཡ་བཏགས་ཁྱ། ཁྱ། ན་རོ་ཁྱོ། ག་ཁྱོག། གཅིག་གཉིས་གསུམ། ད་འདི་ག་འདྲས་ཀློག་དགོས་རེད། ག་ཡ་བཏགས་ག་རེ་རེད། ག་ཡ་བཏགས་གྱ། འདི་ཁྱ་རེད། འདི་གྱ་རེད། ག་ཡ་བཏགས་གྱ། ག་གྱག། ག་ཡ་བཏགས་གྱ། ག་གྱག། ད་ག་ཡ་བཏགས་གྱ། ད་ལྟ་ང་ཚོས་ག་ཡ་བཏགས་གྱ་རེད་ལབ་པ་རེད་པ། ད་ག་ཡ་བཏགས་གྱ། གྱ་ན་རོ་གྱོ། ག་གྱོག། ག་ཡ་བཏགས་གྱ། གྱ་ན་རོ་གྱོ། ག་གྱོག། ད་འདི་རྙོག་མདོག་ཁ་པོ་མཐོང་གི་འདུག་ཨ། It appears very complicated, but it is not. We know if we add superscript ra on top of ga, it doesn't make any difference in the pronunciation. So ra, ག་བཏགས་གྱ། ག་ཡ་བཏགས་གྱ། གྱ་ཞབས་ཀྱུ་གྱུ། ག་གྱུག། ར་ག་བཏགས་རྒ། རྒ་ཡ་བཏགས་རྒྱ། རྒྱ་ཞབས་ཀྱུ་རྒྱུ། ག་རྒྱུག། ད་འདི་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག་ག། ད་འདི་འདུག་བལྟས་པའི་སྐབས་ལ་དཀའ་ལས་ཁག་མདོག་ཁ་པོ་ཡོད་རེད། ཡིན་ན་ཡང་སློབ་ཚན་སྔོན་མའི་སློབ་ཚན་དེ་ཚོ་ཁྱེད་རང་ཚོས་དོ་སྣང་གནང་ཡོད་ན་དཔེ་མི་སྲིད་ལས་སླ་པོ་ཡོད་རེད། ད་དེ་སི་ཡ་ས་ག་བཏགས་སྒ། ག་གི་སྒང་ལ་ས་སྦྱར་བ་ཡིན་ན་སྒྲ་གདངས་ལ་ཁྱད་པར་ཡོད་མ་རེད་བ། ས་ག་བཏགས་སྒ། ག་ར་བཏགས་རྒྲ། ག་རྒྲག། ས་ག་བཏགས་སྒ། ག་ར་བཏགས་རྒྲ། ག་རྒྲག། གཅིག་གཉིས་གསུམ་བཞི་ལྔ་འདུག་ག། ས་ག་བཏགས་སྒ། ག་ར་བཏགས་རྒྲ། རྒྲ་ན་རོ་རྒྲོ། ག་རྒྲོག། ག་ལ་བཏགས་ག་རེ་དྲན་གསོ་གནང་གི་འདུག་གས། Do you remember? ག་ལ་བཏགས་གླ། ག་ལ་བཏགས་གླ། ལ་ན་རོ་ལོ། ག་ལོག། ག་ལ་བཏགས་གླ། ལ་ན་རོ་ལོ། ག་ལོག། ད་འདི་ང་རེད་བ། ང་དང་ག་གི་བར་ལ་ཚེག་ཡོད་མ་རེད། There is no dot in between ང and ག because this is suffix. So we have to read them together, pronounce them together. ང་ག་ངག། ང་ག་ངག་གཉིས་འདུག་ག། ད་དེ་གཅིག་གཉིས་གསུམ་འདུག་ག། ཅ་གི་གུ་ཅི། ག་གཅིག། གཅིག་གཉིས་གསུམ་འདུག་ག། ཇ་ཞབས་ཀྱུ་ཇུ། ག་འཇུག། ས་ཉ་བཏགས་དྲན་གསོ་གནང་གི་འདུག་གས། ས་ཉ་བཏགས་སྙ། High tone, high pitched. ས་ཉ་བཏགས་སྙ། ཉ་མ་རེད། སྙ། ས་ཉ་བཏགས་སྙ། ཉ་གི་གུ་ཉི། ག་ཉིག། གཅིག་གཉིས་གསུམ་བཞི། ས་ཉ་བཏགས་སྙ། ཉ་གི་གུ་ཉི། ག་ཉིག། ཏ་ན་རོ་ཏོ། ག་ཏོག། ཏ་ན་རོ་ཏོ། ག་ཏོག། ཐ་ཞབས་ཀྱུ་ཐུ། ག་ཐུག། ཐ་ཞབས་ཀྱུ་ཐུ། ག་ཐུག། ད་ཞབས་ཀྱུ་དུ། ག་དུག། ཐུག་དུག། ཐུག་དུག། ན་ག་ནག། པ་ག་པག། ཕ་ཡ་བཏགས་ག་རེ་རེད། དྲན་གསོ་གནང་གི་འདུག་གས། ཕ་ཡ་བཏགས་ག་རེ་རེད། ཕ་ཡ་བཏགས་ཕྱ། ག་ཕྱག། ཕ་ཡ་བཏགས་ཕྱ། ག་ཕྱག། དེ་ནས་དེ་བ་ཡ་བཏགས་ག་རེ་དྲན་གསོ་གནང་གི་འདུག་གས། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ད་གལ་སྲིད་ཁྱེད་རང་ཚོས་སྔོན་མའི་སློབ་ཚན་འདི་ཚོ་ཁྱེད་རང་ཚོས་གསན་མེད་ན། ཨ་ནི་དཀའ་ལས་ཁག་མདོག་ཁ་པོ་འདྲ་པོ་ཅིག་ཚོར་གི་རེད། ཡིན་ན་ཡང་སློབ་ཚན་དང་པོ་ནས་རིམ་པ་བྱས་ནས་ཁྱེད་རང་ཚོས་སློབ་སྦྱོང་གནང་ཡོད་ན། དཔེ་མི་སྲིད་ལས་སླ་པོ་ཚོར་གི་རེད། ད་བ་ཡ་བཏགས་ཁ་ཅིག་ང་ཚོས་བ་ཡ་བཏགས་བྱ་ཞུས་པ་ཡིན་པ། བ་ཡ་བཏགས་བྱ། བྱ་ཞབས་ཀྱུ་བྱུ། ག་བྱུག་བ་ཡ་བཏགས་བྱ། བྱ་ཞབས་ཀྱུ་བྱུ། ག་བྱུག་མ་གི་གུ་མི། ག་མིག་མ་གི་གུ་མི། ག་མིག་མིག་ཟེར་ན་ང་ཚོ་ལྟ་ཡག་གི་མིག Eyes with which we look. མ་གི་གུ་མི། ག་མིག་ད་འདི་ཙ་རེད་ད། ཙ། ཙ། ཙ་ཞབས་ཀྱུ་ཙུ། ག་ཙུག་ཙ་ཞབས་ཀྱུ་ཙུ། ག་ཙུག་ཙ་ཞབས་ཀྱུ་ཙུ། ག་ཙུག་ཚ་ན་རོ་ཚོ། ག་ཚོག་ཚ་ན་རོ་ཚོ། ག་ཚོག་ཚ་ན་རོ་ཚོ། ག་ཚོག་ད་ལྟ་ངའི་བསླབ་སྟངས་འདི་ང་རང་ཚོ་སྔོན་མའི་སྲོལ་རྒྱུན་གྱི་ཊེ་ཌི་ཤ་ནལ་བསླབ་སྟངས་འདི་མ་རེད། འདི་ངའི་སློབ་ཕྲུག་ཚོ་ལ་ལས་སླ་པོ་ཡོང་ཡག་གི་ཆེད་དུ་ངས་ཐབས་ལམ་གསར་པ་ཅིག་བཙལ་བ་ཡིན། བྱས་ཙང་ཁྱེད་རང་ཚོ་ད་དཔེ་ཆ་ཀློག་ཡ་ལ་ཕན་ཐོགས་ཀྱི་རེད། དཔེ་ཆ་ཀློག་ཡ་ཀློག་ཐུབ་པའི་རྗེས་ལ་ནང་པའི་ཆོས་ཀྱི་ནང་དོན་མཁྱེན་གྱི་རེད། ནང་དོན་མཁྱེན་པ་ཡིན་ན་ཨ་ནི་མི་ཚེའི་དོན་དག་ག་རེ་རེད། ད་ང་རང་ཚོ་ལ་ང་རང་ཚོའི་དགེ་རྒན་ད་སངས་རྒྱས་བཅོམ་ལྡན་འདས་རེད་པ། ཁོང་གིས་ག་རེ་གསུངས་ཡོད་རེད། འདི་ཁྱེད་རང་ཚོས་མཁྱེན་གྱི་རེད། བྱས་ཙང་ད་བོད་པ་ཚོ་ལ་བོད་སྐད་བོད་ཡིག་གལ་ཆེན་པོ་ཡིན་པ་མ་ཟད། ཨ་ནི་ནང་པའི་ཆོས་ཀྱི་སྐོར་ལ་ཡང་ཁྱེད་རང་ཚོས་མཁྱེན་རྟོགས་ཡོང་ཡ་ལ་ཞེ་དྲག་ཕན་ཐོགས་ཀྱི་རེད། དེ་ནས་ཁྱེད་རང་ཚོས་ད་ག་རེ་ཟ་ག་རེ་ཞུ་དགོས་རེད། ད་སློབ་ཚན་22་གཟིགས་མཁན་མི་60་བྱས། ད་འདི་སྔོན་གྱི་འདི་40་བྱས། འདི་འདྲ་གཟིགས་པ་ཡིན་ན། ཁྱེད་རང་ཚོ་ལ་ད་མགྱོགས་ལམ་ཡོད་མ་རེད། ད་ག་རེ་ཡིན་ན་ཡང་ཚོང་རྒྱབ་པ་ཡིན་ན་ཡང་མགྱོགས་ལམ་ཡོད་མ་རེད། There is no shortcut. མགྱོགས་ལམ། ཤོར་ཊི་ཀཊ། ག་རེ་བྱས་ན་ཡང་མགྱོགས་ལམ་ཡོད་མ་རེད། རྨང་གཞི་ནས། from the foundation, from the basic. ཡག་པོ་བྱས་ནས་སློབ་སྦྱོང་གནང་དགོས་ཀྱི་ཡོད་རེད། དེ་ནས་ངས་དེ་དུས་ཚོད་བཏོན་བྱས་ཁྱེད་རང་ཚོ་ད་བོད་པ་ཚོས་བོད་ཡིག་ཀློག་ཐུབ་རོགས་བྱས་ན་བསམ་ནས་ངས་འདི་བརྙན་ཐུང་འདི་བཟོ་གི་ཡོད། ཨ་ནི་ཁྱེད་རང་ཚོས་འདི་ལ་ལའིཀ་གནང་རོགས་གནང་། ཨ་ནི་བརྒྱུད་སྐུལ་གནང་རོགས་གནང་། Share it with your friends, relatives. ཨ་ནི་འདི་འདྲ་གནང་པ་ཡིན་ན་མི་མང་པོ་ལ་ཕན་ཐོགས་ཀྱི་རེད། ཨ་ནི་འདི་ག་རེ་ཞུ་དགོས། དེང་སང་དྲ་རྒྱ་ལ་ལའིཀ་གནང་ཡ། ཌིས་ལའིཀ་གནང་ཡ་འདི་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། གལ་སྲིད་ཁྱེད་རང་ཚོས་ལའིཀ་གནང་པ་ཡིན་ན་འདི་ཁྱབ་ཆེན་པོ་ཡོང་གི་རེད། It will get exposure. འོ་དེ་འདྲ་རེད། ར་ཛ་བཏགས་རྫ། རྫ་འགྲེང་བུ་རྫེ། ག་རྫེག་འདི་ད་ནེ་པ་ལི་སྐད་རྒྱབ་མཁན་ཡིན་ན་འདི་ལབ་ཡ་སྒྲ་གདངས་སྟོན་ཡ་ཏོག་ཙམ་དཀའ་ལས་ཁག་པོ་རེད། ཙ། ཚ། ཛ། ཙ་ཞབས་ཀྱུ་ཙུ། ག་ཙུག་ཚ་ན་རོ་ཚོ། ག་ཚོག་ར་ཛ་བཏགས་རྫ། རྫ་འགྲེང་བུ་རྫེ། ག་རྫེག་ར་ཛ་བཏགས་རྫ་གི་སྒང་ལ་ར་སྦྱར་བ་ཡིན་ན་སྒྲ་གདངས་ལ་ཁྱད་པར་ཡོད་མ་རེད་ཟེར་ནས་སྔོན་མ་ཞུས་ཚར་བ་ཡིན་པ། བྱས་ཙང་ར་ཛ་བཏགས་རྫ། རྫ་ན་རོ་རྫོ། ག་རྫོག་ས་ར་བཏགས་ག་རེ་མཁྱེན་གྱི་འདུག་གས། དྲན་གསོ་གནང་གི་འདུག་གས། Do you remember? ས་ར་བཏགས་སྲ། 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 ས་འགྲེང་བུ་སེ། ག་སེག་ས་ར་བཏགས་སྲ། ས་འགྲེང་བུ་སེ། ག་སེག་ཟ་ལ་བཏགས་དྲན་གསོ་གནང་གི་འདུག་གས། ཟ་ལ་བཏགས་ག་རེ་རེད། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ད་ན་རོ་དོ་ག་ཟློག། ཟ་ལ་བཏགས་ཟླ། ཟླ་ན་རོ་ཟློ་ག་ཟློག། ད་ངས་དེ་བོད་རིགས་སྤུན་ཟླ་རྣམ་པས་བོད་ཡིག་ཀློག་ཐུབ་རོགས་བྱེད་ན་བསམ་ནས་ངས་དེ་བརྙན་ཐུང་བཟོ་གི་ཡོད། ཡིན་ན་ཡང་ད་བརྙན་ཐུང་འདི་གཟིགས་མཁན་མང་ཆེ་བ་རྒྱ་གར་ལ་བཞུགས་མཁན་རེད། གཉིས་པ་བལ་ཡུལ་ནས་རེད། ཨ་ནི་གསུམ་པ་བང་ལ་དེཤ་ནས་བོད་ཡིག་སློབ་སྦྱོང་གནང་གི་འདུག། ཨ་ནི་ད་ཁེ་ན་ཌ་ལ་བཞུགས་མཁན་བོད་པ་དང་ཨ་རི་ལ་བཞུགས་མཁན་བོད་པ་ཞེ་དྲག་མེད་པ་འདྲ། གསུམ་པ་འདི་ནི་བང་ལ་དེཤ་རེད་ཤག། བང་ལ་དེཤ་གི་ད་ག་རེ་ཤོད་དགོས་རེད། འདི་ནང་ལ་ནང་པ་མང་པོ་ཡོད་པ་ཡིན་གྱི་རེད། ཁོ་རང་ཚོས་ད་གསན་གཟིགས་གནང་མཁན་ཨང་གསུམ་པ་འདི་བང་ལ་དེཤ་ནས་རེད་ཤག། བྱས་ཙང་ཁྱེད་རང་ཚོའི་གྲོགས་པོ་གྲོགས་མོ་སྤུན་མཆེད་ཚོ་ལ་བརྒྱུད་སྐུལ་གནང་རོགས་གནང་། Share it. ཨ་ནི་འདི་ག་རེ་ཤོད་དགོས་རེད། བོད་མི་ཚང་མ་ལ་ཕན་ཐོགས་ཐུབ་ཡ་གི་ཆེད་དུ་ངས་འདི་བཟོ་གི་ཡོད། ཟ་ལ་བཏགས་ཟླ། ཟླ་ན་རོ་ཟློ་ག་ཟློག། ཟ་ལ་བཏགས་ཟླ་ལབ་རེད་པ། ཟ་ལ་བཏགས་ཟླ། ཟླ་ན་རོ་ཟློ་ག་ཟློག། ཡ་ག་ཡག། ར་ན་རོ་རོ་ག་རོག། སློབ་ཚན་དང་པོ་གཉིས་པ་གསུམ་པ་ནས་ཡག་པོ་བྱས་ནས་ཁྱེད་རང་ཚོས་དོ་སྣང་གནང་ནས་སློབ་སྦྱོང་གནང་ཡོད་ན། འདི་ད་དཔེ་མི་སྲིད་ལས་སླ་པོ་རེད། ག་སྦྱར་ཡ་གཅིག་པོ་རེད། རྗེས་འཇུག་ག་སྦྱར་ཡ་གཅིག་པོ་རེད། ད་ཡང་བསྐྱར་སྦྱོང་བྱེད་ཀྱི་ཡིན་ད། ཀ་ག་ཀག། ཀ་ན་རོ་ཀོ་ག་ཀོག། ཀ་ར་བཏགས་ཀྲ་ག་ཀྲག། ཀ་ཡ་བཏགས་ཀྱ་ག་ཀྱག། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ་ག་ཀྱག། ས་ཀ་བཏགས་སྐ། ཀ་ར་བཏགས་ཀྲ། ཀྲ་ན་རོ་ཀྲོ་ག་ཀྲོག། ཀ་ལ་བཏགས་ཀླ་ག་ཀླག། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ཀླ་ན་རོ་ཀློ་ག་ཀློག། ཀ་ལ་ཀ་བཏགས་ཀླ། ཀ་ན་རོ་ཀོ་ག་ཀོག། ར་ཀ་བཏགས་རྐ། ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ་ག་ཀྱོག། ཁ་ག་ཁག། ཁ་ར་བཏགས་ཁྲ་ག་ཁྲག། ཁ་ཡ་བཏགས་ཁྱ་ག་ཁྱག། ཁ་ཡ་བཏགས་ཁྱ། ཁྱ་ན་རོ་ཁྱོ་ག་ཁྱོག། ག་ཡ་བཏགས་གྱ་ག་གྱག། ག་ཡ་བཏགས་གྱ། གྱ་ན་རོ་གྱོ་ག་གྱོག། ར་ག་བཏགས་རྒ། ག་ཡ་བཏགས་གྱ། གྱ་ཞབས་ཀྱུ་གྱུ་ག་གྱུག། ས་ག་བཏགས་སྒ། ག་ར་བཏགས་གྲ་ག་གྲག། ས་ག་བཏགས་སྒ། ག་ར་བཏགས་གྲ། གྲ་ན་རོ་གྲོ་ག་གྲོག། ག་ལ་བཏགས་གླ། གླ་ན་རོ་གློ་ག་གློག། ང་ག་ངག། ཅ་གི་གུ་ཅི་ག་ཅིག། ཇ་ཞབས་ཀྱུ་ཇུ་ག་ཇུག། ས་ཉ་བཏགས་སྙ། སྙ་གི་གུ་སྙི་ག་སྙིག། ཏ་ན་རོ་ཏོ་ག་ཏོག། ཐ་ཞབས་ཀྱུ་ཐུ་ག་ཐུག། ད་ཞབས་ཀྱུ་དུ་ག་དུག། ན་ག་ནག། པ་ག་པག། ཕ་ཡ་བཏགས་ཕྱ་ག་ཕྱག། བ་ཡ་བཏགས་བྱ། བྱ་ཞབས་ཀྱུ་བྱུ་ག་བྱུག། མ་གི་གུ་མི་ག་མིག། ཙ་ཞབས་ཀྱུ་ཙུ་ག་ཙུག། ཚ་ན་རོ་ཚོ་ག་ཚོག། ར་ཛ་བཏགས་རྫ། ཙ་ཚ་རྫ། ར་ཛ་བཏགས་རྫ། རྫ། ར་ཛ་བཏགས་རྫ། རྫ་འགྲེང་བུ་རྫེ་ག་རྫེག། ར་ཛ་བཏགས་རྫ། རྫ་ན་རོ་རྫོ་ག་རྫོག། ས་ར་བཏགས་ག་རེ། ས་ར་བཏགས་སྲ། སྲ་འགྲེང་བུ་སྲེ་ག་སྲེག། ས་ར་བཏགས་སྲ། སྲ་འགྲེང་བུ་སྲེ་ག་སྲེག། ཟ་ལ་བཏགས་ཟླ། ཟླ་ན་རོ་ཟློ་ག་ཟློག། ཡ་ག་ཡག། ར་ན་རོ་རོ་ག་རོག། དེ་འདྲ་བྱས་བྱས་དེ་རིང་གི་སློབ་ཚན་འདིར་མཚམས་བཞག་ཡ་ཡིན། ཨ་ནི་ཁྱེད་རང་ཚོས་ལའིཀ་ཡིན་གཅིག་མིན་གཅིག་གནང་རོགས་གནང་། ད་ངས་དེ་འདྲ་དུས་ཚོད་བཏོན་བྱས་དེ་འདྲ་གྲ་སྒྲིག་བྱས་བྱས་ཁྱེད་རང་ཚོ་ལ་གལ་སྲིད་ཐུགས་ཕན་གསོས་ཀྱི་ཡོད་ན་ཁྱེད་རང་ཚོས་ལའིཀ་གནང་རོགས་གནང་། ཨ་ནི་གྲོགས་པོ་གྲོགས་མོ་སྤུན་མཆེད་ཚོས་ཨ་བ་དང་སྲས་མོ་ཚོས་བོད་ཡིག་ཀློག་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་ནས་དགོངས་ཀྱི་ཡོད་ན། བརྒྱུད་སྐུལ་གནང་རོགས་གནང་། ལའིཀ་གནང་རོགས་གནང་། ཨ་ནི་མཆན་སྐྱོན་རོགས་གནང་། མཆན་སྐྱོན་ཟེར་ན་ཀོ་མེནཊ། ཁྱེད་རང་མགྱོགས་དྲགས་ཀྱི་འདུག་ཁྱེད་རང་ཡག་པོ་བྱས་ནས་གསལ་པོ་གོ་གི་མི་འདུག་ག་རེ་གསུང་ཡ་ཡོད་ན་ཡང་གསུང་རོགས་གནང་། འདི་འདྲ་བྱས་བྱས་དེ་རིང་གི་སློབ་ཚན་དེ་མཚམས་བཞག་ཡ་ཡིན། ཨ་ནི་རྗེས་ལ་མཇལ་ཡོང་། འཛིན་གྲྭ་ལ་ཕེབས་པ་ལ་ཐུགས་རྗེ་གནང་།